བྱས་པ་ཡིན་ན། ད་ལྟ་དེ་ད་ལྟ་ག་ཅི་ག་རེ་རེད་ཟེར་དུས་ད་ལྟ་བསམ་གཏན་གཟུགས་མེད་ཀྱི་དངོས་གཞི་གི་ད་ནི་ཤེས་ཀྱི་ཡོད་པ་བྱེད་སྟངས་དེ་ག་རེ་རེད། སྤྱིར་བཏང་བྱས་པ་ཡིན་ན་འདི་ཚོ་འདི་རེད་ཟེར། དང་པོ་ག་རེ་རེད་ཟེར་དུས་ཚང་མ་གཟུགས་མེད་ཀྱི་དངོས་གཞི་སྔོན་དུ་བྱེད། དེ་ནས་རྣལ་འབྱོར་པ་རང་ཉིད་ག་རེ་ཟེར་དགོས་རེད། གཟུགས་ཅན་གྱི་འདུ་ཤེས་བཤིག་ནས་བཅུག་ཡ་ཡོད་རེད་པ། དེ་མ་གཏོགས་དངོས་གཞི་དངོས་གནས་དེ་བསམ་གཏན་གྱི་དངོས་གཞི་མ་གཏོགས། རེད་པ། དངོས་གཞི་གི་ད་ལྟ་འདི་སྤྲུལ་པ་དེ་གི་འདི་ལ་འདི་མ་གཏོགས་མེད་པ། སེམས་རྟེན། བསམ་གཏན་དངོས་གཞི། སེམས་རྟེན། ཨོ་སེམས་རྟེན། ད་ལྟ་གཟུགས་མེད་དངོས་གཞི་བཤད་རེད་བསམ། གཟུགས་མེད་དང་པོ་གཉིས་ཀྱི་དངོས་གཞི་བཤད་རེད་པ། དེ་ག་འདྲ་རེད། མ་རེད་པས། ཡོངས་སུ་ལེན་པ་དེ་ཡོད། རེད་པ། ཡོང་རྒྱུ་རེད་པ། དེ་སྦྱོར་བ་གོང་མའི་སྔོན་དུ་འགྲོ་དགོས་ཡ་མི་འདུག་པ། ཅིའི་ཕྱིར། མི་དགོས་པ་ཡིན་པ་ད་མཚན་ཉིད་ཤེས་དགོས་ཀྱི་མི་འདུག་པ་ཟེར། གང་ཟག་དེ། ཡིད་ཆེས་བྱས་པ་ཙམ་གྱིས། སྦྱོར་བ་གོང་མའི་སྔོན་དུ། རེད་པ། ནང་ཤེས་བཞིན་གྱི་རྣལ་འབྱོར་དང་འབྲས་བུ་ཤེས་བཞིན་གྱི་རྣལ་འབྱོར་གཉིས་པོ་དེ། རྒྱུ་འབྲས་ཀྱི་འབྲེལ་བ་ཚད་མས་མ་གྲུབ་པ་ཡིན་ན་ཡང་། ཡིད་ཆེས་བྱས་ནས་འགྲོ་ཡ་ཡོད་རེད་པ། དཔེར་ན་ང་ཚོ་ག་རེ་རེད་ཟེར་དུས་ཙམ་པ། ཐར་པ་དང་ཐམས་ཅད་མཁྱེན་པ་ཡོད་པ་དེ། འོ་དེ་ནི་ད་ལྟ་ག་རེ་ང་ཚོ་གི་ད་ཤེས་ཀྱི་ཡོད་མ་རེད། རྒྱུ་འབྲས་ཀྱི་འབྲེལ་བ་དེ་ང་ཡིན་ཟེར་ན་ཟེར་བ་ད། ང་ལྟ་བུ་ཅིག་ན་ཤེས་ཀྱི་ཡོད་མ་རེད་དེ་ཡིད་ཆེས་བྱས་ནས་ད། བརྩོན་པ་ར་ཅིག་བྱེད་ཁ་བྱེད་རེད་པ། ལགས་སོ། འོ་དེ་ནང་བཞིན། དེ་ཤེས་དགོས་ཡ་མི་འདུག་ཨ་ཟེར་བ་དེ་དང་ཡིད་ཆེས་བྱས་ནས་འགྲོ་ཡ་ཡོད་རེད་པ། ཚོང་པ་འདྲ་བ་ཅིག་ཡིན་ན། རེད་པ། ཚོང་དེ་ཁོ་ན་ཁ་སང་དེ་རིང་གི་རག་གི་རེད་ཟེར་ཡ་གི་འབྲེལ་བ་གྲུབ་དགོས་རེད་པས། གྲུབ་མི་དགོས། གྲུབ་དགོས་མ་རེད་པ། དེ་མ་གྲུབ་པ་ཡིན་ན་ཡང་ཁོ་ག་རེ་ཟེར་དུས་ཙམ་པ་ཚོང་ཁོ་ལ་ལེན་དགོས་རེད་པ་ཁོ། དེ་ཚད་མས་གྲུབ་དགོས་ཀྱི་ཡོད་པ་ཡིན་ན་ཚོང་ཧ་ལོག་བྱེད་དུ་འགྲོ་ཡ་མེད་པ་ད། ད་གྲུབ་དགོས་མེད་པ་ཡིན་ན་ད་མཚན་ཉིད་ཤེས་པ་སྦྱོར་བ་གོང་མའི་སྔོན་དུ་འགྲོ་དགོས་ཡ་མི་འདུག་ཨ་ཟེར་བ། དེ་ཡི་མངོན་རྟོགས་ཀྱི་ཆེད་དུ་འདུས་བྱས་དབང་དུ་བྱས་ཡིན། བྱས་ཙང་མངོན་རྟོགས་རྒྱན་གྱི་ཆེད་དུ་བྱས་འདུས་བྱས་དབང་དུ་བྱས་པ་ཡིན་ན་ཡང་དེ་ག་རེ་བྱས་ནས་དགོས་རེད་ཟེར། ད་དེ་ལྟ་བུ་དེ་དབང་མངོན་བཞག་ར། དབང་མངོན་ཞིག་གིས་ཐུན་མིན་ནུས་པ་མ་ངེས་པ་ཟེར་བ་ཉམས་སུ་བླངས་པ། མི་སྣང་བ་ཡིན་ན་ད་ངས་ཡང་བསྐྱར་ཅིག་བཏང་འགྲོ། མངོན་རྟོགས་ཀྱི་ཆེད་དུ་བྱས་འདུས་བྱས་ཡིན་ན། འདི་ག་ན་རུ་བྱས་པ་ཡིན་ན། ཨ་ནི་སྐྱབས་འགྲོ་གི་ཡུལ་ཚད་མས་མ་གྲུབ་བར་དུ་སྐྱབས་འགྲོ་བྱེད་ཀྱི་མ་རེད་པས། རེད། བྱེད་ཀྱི་མ་རེད་ན་ནང་པ་སངས་རྒྱས་པའི་དུས་དང་མ་ཚིག་པའི་སྔ་རོལ་ནས་སྐྱབས་ཡུལ་ཚད་མས་གྲུབ་ཚར་རེད་པས། ཨ་མ་དེ་འདྲ་ཡག་པོ་ཡིན་ཡ་རེད། ཅིའི་ཕྱིར་ཅིའི་ཕྱིར། གྲུབ་ཚར་བ་ཡིན་པ་དང་སྐྱབས་ཡུལ་ཚད་མས་མ་གྲུབ་བར་དུ་ཁོ་སྐྱབས་སུ་འགྲོ་བྱེད་ཀྱི་མ་རེད་པ། སྐྱབས་སུ་མ་འགྲོ་བར་དུ་ནང་པ་སངས་རྒྱས་པའི་དུས་ཚིག་གི་མ་རེད་པ། སྐྱབས་ཡུལ་ཚད་མས་གྲུབ་བར་དུ་སྐྱབས་སུ་འགྲོ་བ་དུས་མཉམ་ཡིན། ཁྱེད་འདྲ་ཟེར། ད་ཚད་མས་གྲུབ་དགོས་ཟེར་གི་དེ། སྐྱབས་ཡུལ་ཚད་མས་གྲུབ་བར་དུ་དངོས་གནས་གྲུབ་དགོས་ཟེར་ན་སྐྱབས་ཡུལ་རེད། སྐྱབས་ཡུལ་ཚད་མས་མ་གྲུབ་བར་དུ་དེ་ལ་གོ་བ་ཞིག་མ་རེད། བྱས་ཙང་ཟེར་དང་བ་སྔོན་དུ་བ་སྐྱབས་ཡུལ་ཚད་མས་གྲུབ་དགོས་ཀྱི་ཡོད་ཡིན་ན། བྱས་ཙང་དང་བ་སྔོན་དུ་སྐྱེ་དགོས་ཀྱི་རེད། དེའི་གཞུག་གུ་དེ་ག་རེ་རེད་ལབ་དུས་ཙམ་པ། འོ་སྐྱབས་འགྲོ་ཡོང་དགོས་རེད་པ། སྐྱབས་འགྲོ་དང་བ་དེ་སྐྱབས་འགྲོ་གི་རྒྱུ་རེད། ལགས་སོ། རེད་པ། རེད། སྐྱབས་འགྲོ་དང་དང་བ་གཉིས་པོ་དེ་དུས་མཉམ་དུ་ཡོང་རེད་ཟེར་ཡ་དེ་ཁྱེད་རང་སྣང་རྟོག་རེད་དེ། ནམ་རྒྱུན་ཡོངས་གྲགས་སྐྱབས་འགྲོ་གི་རྒྱུ་གཉིས་ག་རེ་རེད་ལབ་དུས་ཙམ་པ་འཇིགས་སྐྱབས་གཉིས་ཀྱི་རེད་ཟེར་ན་ལབ་གི་ཡོད་རེད་པ། ད་ཡོངས་གྲགས་དངོས་གནས་དེ་རེད་ད། བར་གསེང་སྐར་མ་15། ཆུ་ཚོད་9པ་ལ་ཐུག་ཚར། ས་དགུ་པ་དབང་དུ་བྱེད་ཡ་དེ་ག་རེ་ཟེར་དུས་ཙམ་པ་ས་དགུ་པ་ནི་སྲིད་རིགས་ཀྱི་གཞི་ཡི་སྒོ་ནས་ཆོས་བསྟན་པ་ཞེས་པའི་གཙོ་བོ་དེའི་ཆ་ནས་བཞག་དགོས་པ་གསུངས་རེད་མ་གཏོགས་དེའི་སྔོན་ནས་ཡོད་རེད་ཟེར། འོ་དེ་དེ་ཞིག་བྱས་རེད་བ། ད་ཁྱོད་ཁོ་རང་ལ་ཡོངས་གྲགས་ད་ཁྱོད་ཚོ་ག་རེ་ཟེར་དུས་ཙམ་པ་ས་དགུ་པ་ནི་ཡོངས་གྲགས་རེད་ཟེར་ག་རེ་ཡོངས་གྲགས། དེ་མདོ་སྡེ་ཆོས་ཀྱི་རྩ་བ་དེ་ག་རེ་ཟེར་དུས་ཙམ་པ་འདི་འདྲ་གསུངས་ད། སོ་སོའི་ཡོངས་གྲགས་ཡིན་ལོ། ས་ཞེས་པའི་གཙོ་བོ་དེའི་ཆ་ནས་བཞག་དགོས་པ་གསུངས་རེད། ལབ་དགོས་ཡ་མི་འདུག་ཨ། དེ་ནི་གཙོ་བོ་དེའི་ཆ་ནས་བཞག་ཟེར་དེའི་སྔོན་མེད་ན། ད་ནང་གི་དེ་གི་རོ། ད་དཔེ་ཆ་གིས་མ་མཐོང་རེད་པས་དེ། དེ་ཚོ་ཡོངས་གྲགས་རིང་ཤེས་ཐུབ་པའི་རིགས་པས་ཡོངས་སུ་དག་པ་གོ་ཐོག་མ། རེད་ཟེར་ཡིན་ད་དེ་དཔེ་ཆ་གིས་མ་མཐོང་བ་རེད་པས། རྩ་ཡིག་གོ་ག་རེ་ཟེར་དུས་ཙམ་པ་དོན་སོ་སོ་ཡང་དག་པར་རིག་པ་ངེས་ཚིག་སོ་སོ་ཡང་དག་སྤོབས་པ་སོ། རྟོགས་རིགས་བྱ་མིན་ནི། གལ་མི་འདུག་ཨ། ཡོད་ཆོག་མེད་དགོས་ཡ་ག་རེ་རེད་བ། ཁྱོད་མེད་འདི་གསུང་དགོས་ར་དེ་དངོས་གནས་རེད་བ། ག་རེ་བྱས་ནས་བཞག་གི་ཡོད་མ་རེད། ད་ལྟ་གང་བྱེད་ག་རེ་རེད་ལབ་དུས་ཙམ་པ། ད་ཨ་ནི་རྒྱུད་ལ་སྐྱེས་པའི་རིམ་པ་གཉིས་པོ་དེ་གཅིག་པ་ཏག་ཏག་བསྡད་དགོས་མ་རེད་བ། ཡིན་གཅིག་མིན་གཅིག་སྔོན་ནས་ཤེས་དགོས་ཡ་དེ་སྔོན་ནས་ཡོང་དགོས་ཡ་དེ་རྗེས་ནས་ཤེས་དགོས་ཡ་དེ་རྗེས་ནས་ཡོང་དགོས་ཡ་དེ་འདྲ་གལ་མ་རེད་བ། མཚན་ཉིད་ཁོ་ན་ལྟར་ཟད་པ་དེ་དེ་ནས་གཉིས་པ་དེ་ཟད་པ་དང་པོ་བྱེད་དགོས་པ་ཞིག་འདུག་ཟད་པ་དེ། ག་རེ་བྱེད་ག་རེ་བྱེད་ག་རེ་བྱེད་མཚན་ཉིད་ཁོ་ན་ལྟ་བ་མི་བྱེད་ནི་རེད། ཁྱེད་རང་རེད་བ། རྣམ་ཐར་གྱི་སྤྲུལ་པའི། བྱས་པ་ཡིན་ན། ད་ལྟ་དེ་ད་ལྟ་གང་ཅི་ག་རེ་རེད་ཟེར་དུས་ད་ལྟ་བསམ་གཏན་གཟུགས་མེད་ཀྱི་དངོས་གཞི་གི་ད་ནི་ཤེས་ཀྱི་ཡོད་རེད་བ། བྱེད་སྟངས་དེ་ག་རེ་རེད། སྤྱིར་བཏང་བྱས་པ་ཡིན་ན་འདི་ཚོ་འདི་རེད་ཟེར། དང་པོ་ག་རེ་རེད་ཟེར་དུས་ཚང་མ་གཟུགས་མེད་ཀྱི་དངོས་གཞི་སྔོན་དུ་བྱེད། དེ་ནས་རྣལ་འབྱོར་པ་རང་ཉིད་ག་རེ་ཟེར་དགོས་རེད། གཟུགས་ཅན་གྱི་འདུ་ཤེས་བཤིག་ནས་བཅུག་ཡ་ཡོད་རེད་བ། དེ་མ་གཏོགས་དངོས་གཞི་དངོས་གནས་དེ་བསམ་གཏན་གྱི་དངོས་གཞི་མ་གཏོགས། རེད་བ། དངོས་གཞི་གི་ད་ལྟ་འདི་སྤྲུལ་པ་དེ་གི་འདི་ལ་འདི་མ་གཏོགས་མེད་པ། སེམས་རྟེན། བསམ་གཏན་དངོས་གཞི། སེམས་རྟེན། ཨོ་སེམས་རྟེན། ད་ལྟ་གཟུགས་མེད་དངོས་གཞི་བཤད་རེད་བསམ། གཟུགས་མེད་དང་པོ་གཉིས་ཀྱི་དངོས་གཞི་བཤད་རེད་བ། དེ་ག་འདྲ་རེད། མ་ཡིན་པར་ཐལ། སྤྲུལ་པ་ཟེར་ཡ་དེ་ཕྱི་ཡི་སྐྱེ་མཆེད་གཞན་ཁོ་ན་མ་ཡིན་པར་ཐལ། སྤྲུལ་པ་དེ་ཕྱི་ཡི་སྐྱེ་མཆེད། མ་ཡིན་མ་ཡིན། སྤྲུལ་པ་སྤྲུལ་ས་དེ་ཟེར་དགོས་ད། འོ་ད་ད་ལྟ་གང་བྱེད་ག་རེ་བཟོས་རེད། ཕྱི་ཡི་སྐྱེ་མཆེད་ཕྱི་ནང་གཉིས། ཞེས་གསུངས་པའི་ཕྱིར། འདོད་པ་རྟོགས་པའི་སྤྲུལ་པ་ནི་ཕྱི་ཡི་སྐྱེ་མཆེད་ཕྱི་ནང་གཉིས། གཟུགས་རྟོགས་གཉིས་སྤྲུལ། གཟུགས་ལ་སྤྲུལ་པ་དེ་ལ་ག་རེ་དྲི་རོ་གཉིས་དེ་ཕུད་དགོས་རེད་བ། ད་དེ་མེད་ཙང་དེ་གཟུགས་དང་རེག་བྱ་གཉིས་མ་གཏོགས་མེད་འགྲོ་རེད་བ། འོ་བྱས་ཙང་དེ་རེད། གཟུགས་རྟོགས་གཉིས་སྤྲུལ། ཞེས་གསུངས་པའི་ཕྱིར། འདོད་པ་རྟོགས་པའི་སྤྲུལ་པ་ཡིན་ན་ཕྱི་ཡི་སྐྱེ་མཆེད་བཞི་པོ་གང་རུང་ཡིན་པས་མ་ཁྱབ་ཐལ་ཟེར། ད་ལྟ་དགེ་བཤེས་རྣམ་པ་ཚོ་གིས་རྣམ་ཤེས་སྤྲུལ་ཡ་ཡོད་ཟེར་ལབ་རེད་བ། རྣམ་ཤེས་སྤྲུལ་ཡ་ཡོད་མ་རེད། རྣམ་ཤེས་སྤྲུལ་ཡ་ཡོད་མ་རེད། དེ་ཡོད་ན་བྱས་ཙང་རྣམ་ཤེས་ཡོད་ན་ཨ། ཡོད་མ་རེད། ཡོད་མ་རེད་བ། ད་རྣམ་ཤེས་སྤྲུལ་ཡ་མེད་ཨ་ད། རང་གི་རིགས་ཆོས། རང་གི་རིགས་ལ་ཀུན་ལ་དེ་དང་རང་གི་རིགས་ཆོས། རྣམ་ཤེས་ལ་སྤྲུལ་པའི་ནུས་པ་ཡོད། ཀུན་ལ། རྣམ་པ་ཞིག་ཆགས་སོ། སྐྱོན་མང་དུ་རྣམ་སྨིན་ཡིན་ཞིང་། སྐྱོ་བ་ལ་དེ་ནི་རྣམ་སྨིན་ཡིན་ཁྱབ་མ་རེད། དེ་ཡོད་དང་རྣམ་སྨིན་ཁྱབ་མ་ཡོད་བ། ཡ། རྣམ་པ་མེ་ལས་བྱུང་བ་དང་རྗེས་ལས་བྱུང་བ་ནང་གི་ལྔ། རྣམ་སྨིན་དང་རྗེས་འཇུག་གཉིས་ཀ་ཐུན་མོང་མ་རེད་པས། དེ་དང་རྣམ་རིག་མེད་པའི་དབང་པོ་དེ་ལ་རྣམ་པ་གཞན་དུ་བརྗོད། མ་རེད་པས། ཉམས་སུ་ལེན་པ་དེ་ཡོད། རེད་བ། ཡོང་ཆོག་རེད་བ། ལས་བྱ་བ་ཁོ་མི་མངོན་དུ་འགྲོ་དགོས་ཡ་མི་འདུག་བ། ཅིའི་ཕྱིར། མི་དགོས་པ་ཡིན་པ་ད་མཚན་ཉིད་ཤེས་དགོས་ཀྱི་མི་འདུག་བ་ཟེར། གང་ཟག་དེ། ཡིད་ཆེས་བྱས་པ་ཙམ་གྱིས། མི་མངོན་དུ། རེད་བ། ནང་ཤེས་བཞིན་གྱི་རྣལ་འབྱོར་དང་འབྲས་བུ་ཤེས་བཞིན་གྱི་རྣལ་འབྱོར་གཉིས་པོ་དེ། རྒྱུ་འབྲས་ཀྱི་འབྲེལ་བ་ཚད་མས་མ་གྲུབ་པ་ཡིན་ན་ཡང་། ཡིད་ཆེས་བྱས་ནས་འགྲོ་ཡ་ཡོད་རེད་བ། དཔེར་ན་ང་ཚོ་ད་ལྟ་རེ་ཞིག་གི་དམ་པ་ཐར་པ་དང་ཐམས་ཅད་མཁྱེན་པ་རེ་ཡོད་པ་དེ། འོ་དེ་ནི་ད་ལྟ་ཁ་ཅིག་ང་ཚོ་གི་ད་ཤེས་ཀྱི་ཡོད་མ་རེད། རྒྱུ་འབྲས་ཀྱི་འབྲེལ་བ་དེ་ང་ཡིན་ཟེར་ན་ཟེར་བ་ད། ང་ལྟ་བུ་ཞིག་ན་ཤེས་ཀྱི་ཡོད་མ་རེད་དེ་ཡིད་ཆེས་བྱས་ནས་ད། བརྩོན་པ་ར་ཅིག་བྱེད་ཁ་བྱེད་རེད་བ། ད་སོང་། འོ་དེ་ནང་བཞིན། དེ་ཤེས་དགོས་ཡ་མི་འདུག་ཨ་ཟེར་བ་དེ་དང་ཡིད་ཆེས་བྱས་ནས་འགྲོ་ཡ་ཡོད་རེད་བ། ཚོང་པ་ལྟ་བུ་ཞིག་ཡིན་ན། ད་རེད་བ། ཚོང་དེ་ཁོ་ན་ཁ་སང་དེ་རིང་གི་རག་གི་རེད་ཟེར་ཡ་གི་འབྲེལ་བ་གྲུབ་དགོས་རེད་པས། གྲུབ་མི་དགོས། གྲུབ་དགོས་མ་རེད་བ། དེ་མ་གྲུབ་པ་ཡིན་ན་ཡང་ཁོ་ག་རེ་ཟེར་གྱི་ཙམ་པ་ཚོང་ཁོ་ལས་འོང་རེད་བ་ཁོ། དེ་ཚད་མས་གྲུབ་དགོས་ཀྱི་ཡོད་པ་ཡིན་ན་ཚོང་ཧ་ལོག་ཆེད་དུ་འགྲོ་ཡ་མེད་པ་ད། ད་གྲུབ་དགོས་མེད་པ་ཡིན་ན་ད་མཚན་ཉིད་ཤེས་པ་སྦྱོར་བ་ཀུན་ནས་སྔོན་དུ་འགྲོ་དགོས་ཡ་མི་འདུག་ཨ་ཟེར་བ། དེ་ཡི་མངོན་རྟོགས་ཀྱི་ཆེད་དུ་འཇུག་པའི་དབང་དུ་བྱས་ཡིན། བྱས་ཙང་མངོན་རྟོགས་རྒྱན་གྱི་ཆེད་དུ་བྱས་འཇུག་པའི་དབང་དུ་བྱས་པ་ཡིན་ན་ཡང་དེ་ག་རེ་བྱས་ནས་དགོས་རེད་ཟེར། ད་དེ་ལྟ་བུ་དེ་དབང་རྣོན་བཞག་ག་ར་དབང་རྣོན་ཞིག་གིས་ཐུན་མིན་ཨ་ནི་ནུས་པ་མ་རྙེད་པ་ཟེར་བ་ཉམས་སུ་བླངས་པ། མི་སྣང་བ་ཡིན་ན་ད་ངས་ཡང་བསྐྱར་ཅིག་བཏང་འགྲོ། མངོན་རྟོགས་ཀྱི་ཆེད་དུ་བྱས་པའི་གདུལ་བྱ་ཡིན་ན། འདི་ག་ན་རུ་བྱས་པ་ཡིན་ན། ཨ་ནི་སྐྱབས་འགྲོ་གི་ཡུལ་ཚད་མས་མ་གྲུབ་བར་དུ་སྐྱབས་འགྲོ་བྱེད་ཀྱི་མ་རེད་པས། རེད། བྱེད་ཀྱི་མ་རེད་ན་ནང་པ་སངས་རྒྱས་པའི་དུས་དང་མ་ཚུད་པའི་སྔ་རོལ་ནས་སྐྱབས་ཡུལ་ཚད་མས་གྲུབ་ཚར་རེད་པས། ཨ་མ་དེ་འདྲ་ཡག་པོ་ཞིག་ཡིན་ད་རེད། ཅིའི་ཕྱིར་ཅིའི་ཕྱིར། གྲུབ་ཚར་བ་ཡིན་པ་དང་སྐྱབས་ཡུལ་ཚད་མས་མ་གྲུབ་བར་དུ་ཁོ་སྐྱབས་སུ་འགྲོ་རྒྱུ་བྱེད་ཀྱི་མ་རེད་བ། སྐྱབས་སུ་མ་འགྲོ་བར་དུ་ནང་པ་སངས་རྒྱས་པའི་དུས་ཚིག་གི་མ་རེད་བ། སྐྱབས་ཡུལ་ཚད་མས་གྲུབ་པ་དང་སྐྱབས་སུ་འགྲོ་བ་དུས་མཉམ་ཡིན། ཁྱེད་འདྲ་ཟེར། ད་མཚན་ཉིད་གྲུབ་དགོས་ཟེར་གི་དེ། སྐྱབས་ཡུལ་ཚད་མས་གྲུབ་པ་དང་། དངོས་གནས་སུ་དངོས་གནས་གྲུབ་པ་ཡིན་ན་སྐྱབས་ཡུལ་རེད། སྐྱབས་ཡུལ་ལ་མཚན་ཉིད་མ་གྲུབ་པར་དེ་ལ་གོ་བ་ཞིག་མ་རེད། བྱས་ཙང་ཟེར་དང་བ་སྔོན་དུ་བ་སྐྱབས་ཡུལ་ཚད་མས་གྲུབ་དགོས་ཀྱི་ཡོད་ཡིན་ན། བྱས་ཙང་དང་བ་སྔོན་དུ་སྐྱེ་དགོས་ཀྱི་རེད། དེའི་གཞུག་གུ་དེ་ག་རེ་རེད་ལབ་ཙམ་པ། འོ་སྐྱབས་འགྲོ་ཡོང་དགོས་རེད་བ། སྐྱབས་འགྲོ་དང་བ་དེ་སྐྱབས་འགྲོ་གི་རྒྱུ་རེད། ལགས་སོ། རེད་བ། རེད། སྐྱབས་འགྲོ་དང་དང་བ་གཉིས་པོ་དེ་དུས་མཉམ་དུ་ཡོང་རེད་ཟེར་ཡ་དེ་ཁྱེད་རང་སྣང་རྟོག་རེད་དེ། ནང་བཞིན་ཡོངས་གྲགས་སྐྱབས་འགྲོ་གི་རྒྱུ་གཉིས་ག་རེ་རེད་ལབ་དུས་ཙམ་པ་འཇིགས་སྐྲག་གཉིས་དེ་རེད་ཟེར་ན་ལབ་གི་ཡོད་རེད་བ། ད་ཡོངས་གྲགས་དངོས་གནས་དེ་རེད་ད། བར་གསེང་སྐར་མ་15། ཆུ་ཚོད་9་པ་ལ་ཕེབས་སོང་། ཚེ་ཐུང་ཚེ་ནི་ཁྱེད་ལ་གསུང་ཆོས་ལ་ལིང་ར་ཡིན། ད་ཨེ་དེ་ར་དོན་གཅིག་ཆོས་ཀྱི་ཚད་མེད་དང་རྣམ་པ་ཐ་དད་མཐའ་གཅིག་དང་ལྷུན་གྱིས་སྐུ་ཡི་བདག་ཉིད་དང་ཟད་པ་ཆོས་ཡི་བདག་ཉིད་དང་ཟིལ་གྱིས་གནོན་པའི་སྐྱེ་མཆེད་དང་རབ་ཀྱི་དབྱེ་བ་རྣམ་མཁྱེན་དང་ཉོན་མོངས་མེད་དང་མི་སྐྱེ་དང་དངོས་ཀྱི་སོ་སོ་ཡང་དག་རྣམ་པ་ཐམས་ཅད་དག་བྱེད་དང་དབང་ཕྱུག་དག་ནི་སྟོབས་ཆེན་དང་མི་འཇིགས་པ་ནི་འཇིགས་པ་ནི་ཇི་ལྟར་དུ། མི་འཇིགས་པ་ནི་ཇི་ལྟར་དུ་མཐོང་བ་མེད་མ་གཏོགས་ཐ་མ། མཐོང་བ་མེད་ན་མི་ཉིད་དང་བར་ཆད་ཡོངས་སུ་གཅོད་པ་དང་ཐུགས་རྗེ་ཆེ་ལ་ཐུགས་རྗེ་ཆེན་པོ་དང་ཐུགས་རྗེ་ཆེན་པོ་དང་། ད་རེས་ཀྱི་ཤོ་ལོ་ཀ་ཞིག་ཏུ་ཚིག་ཐུང་ཡིན་ཟེར། ཡ་ད་བྱས་ན་ཤོ་ལོ་ཀ་གཉིས་དང་། ཤོ་ལོ་ཀ་བཞི་དང་། ཤོ་ལོ་ཀ་བཞི་དང་། ད་བྱས་ན་ཤོ་ལོ་ཀ་བཞི་ལ་དུ། ཡ། འདི་ཤ་ཁང་འགྲོ་ཟེར། ཧོར་སུ་རྒྱ་སོགས་སུ་ཧོར་སུ་ཧོར་སུ་ཡིན་ད་ཡ། ས་ཆ་ག་ཚད། ད་ལྟ་ན་ཡོད་པའི་ས་ཆ་ག་ཚད། སངས་རྒྱས་རྩ་བ་ཐུབ། ད་མཚམས་སྦྱོར་བ་ནང་ནས་བཙལ་ཏེ་མ་ར། ད་འདི་གསུམ་པོ་དེ། ད་འདི་གསུམ་པོ་དེ་ང་ཚོ་ལ་ཡར་འདི་ཤོག་ར། འདི་གསུམ་པོ་དེ་ག་རེ། ཁོའི་རྒྱུད་ལ་སྲིད་རྩེའི་མངོན་ཤེས་ཀྱི་སྲིད་རྩེའི་མངོན་ཤེས་མངོན་དུ་འགྱུར་བའི་གོ་སྐབས་ཁྱོན་ནས་མེད་རེད་ཟེར། དེ་ཐོས་རྗེས་སུ་རྒྱུ་ཡིན་ཏེ་ཐོས་རྗེས་རྒྱུ་སྐད་ཆ་མ་རེད་ཀྱི། མ་རེད་མ་རེད། འགོག་པ་ས་ཡི་དོན། ངས་ཁྱེད་རང་ཡིན་པ་ཡིན་ལུགས་ཀྱི་བསམ་བློ་ཁྱོད་ང་ལ་རིང་པོ་དེ་འདྲ་མ་ལབ་རེད་ཡ། ནང་གི་ཁ་ཡི་ཁ་ཡི་སེམས་ཤིག་ལ་འགྱུར། མ་རེད་འདི་ལྟར་རེད། དེ་འདྲ་བའི་མྱུར་བ་སྟེར་བའི་གང་ཟག་དེ་ཆོས་ཅན། ཁོས་ཀྱིས་ཡ། སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་སེམས་རྟེན་དེ་ག་རེ་བཞག། བསམ་གཏན་དངོས་གཞི་ཡང་། བསམ་གཏན་དང་པོའི་དངོས་གཞི་ཡིན་པར་ཐལ། བསམ་གཏན་དང་པོའི་དངོས་གཞི་དེ་ངེས་གཟུགས་སུ་བྱས་མ་ཟད་བསམ་གཏན་དངོས་གཞི་རེད། དེ་བསམ་གཏན་གྱི་དངོས་གཞི་ཡིན་པར་ཐལ། བྱས་ཙང་ཁོ་དགྲ་བཅོམ་ཐོབ་མ་ཐག་པའི་རྣལ་འབྱོར་ལམ་དེ་ཆོས་ཅན། ཁོས་ཀྱི་འགོག་སྙོམས་མ་ཐོབ་པར་ཐལ། ཅིའི་ཕྱིར། མ་ཐོབ་པར་ཐལ། བསམ་གཏན་གྱི་འགོག་སྙོམས་དང་པོ་ཐོབ་ཡིན་དུས་བསམ་གཏན་དངོས་གཞི་ལ་བརྟེན་པ་ཅི་ཡང་མེད་པའི་ཕྱིར། ད་ཅིག་ལབ་ད་ཡ། གང་ཚེ་ཕལ་ཆེར་བསམ་གཏན་དངོས་གཞི་ཡོད་མ་རེད་འགོག་སྙོམས། འགོག་སྙོམས་དང་པོ་ཐོབ་ཡིན་དུས་ཙམ་པ་འགོག་སྙོམས་མངོན་དུ་གྱུར་བའི་སྒོ་ནས་ཐོབ་མི་དགོས་པར་ཐལ། ད་ཁྱོད་ཅི་ཟེར་ལབ་རེད། དེ་ག་རེ་ཡིན། འགོག་ན་དགྲ་བཅོམ་ཐོབ་མ་ཐག་པ་དེ་ཆོས་ཅན། འགོག་སྙོམས་མངོན་དུ་གྱུར་བ་ཡིན་པར་ཐལ། འདོད་རེད་ཉོན་དང་། ཁོའི་རྒྱུད་ལ་ཡང་ཉོན་སྒྲིབ་སྤངས་པའི་རྣལ་འབྱོར་ལམ། ད་རྡོ་རྗེ་ལ་ཡང་ཏག་ཨ་ནི་དེ་ནས་ཨ་ནི་མདོ་སྡེ་པའི་ལུགས་ཀྱི་ངོ་བོ་དེ་ག་རེ། ག་རེ། མདོ་སྡེ་པའི་ལུགས་ཀྱི་རིགས་ཀྱི་ངོ་བོ་དེ། མདོ་སྡེ་པའི་ལུགས་ཀྱི་ངོ་བོ། ད་མདོ་སྡེ་པའི་ལུགས་ཀྱི་ངོ་བོ་ད་ལྟ་རྟོག་གེ་སྣང་བ་དེ་ཚོ་སྐྱེ་བའི་ཐུན་མོང་མ་ཡིན་པའི་རིགས་ཀྱི་གསུངས་འདུག་ད་ཡིན་ཕྱི་པ་ཡིན་དོན་དག་ནི་ཕྱི་པ་ཡིན། ཨོ་ད་ཅི་ད། སྐྱེ་མཆེད་ཀྱི་ཁྱད་པར་ར། སྐྱེ་མཆེད་ཀྱི་ཁྱད་པར་ལས་རྟོག་པ་དབང་དུ་ལ་བྱ་ད། ཨོ་དེ་ནི་ཤ་དེ་ལྟ་བུ་ཡིན། དེ་སེམས་ཙམ་པའི་ལུགས་ཀྱི། སེམས་ཙམ་པའི་ལུགས་ད་དེ་རེད། དེ་ལ་ནི་ཕྱི་གཞི་མཚུངས་ལྡན་གྱི་རིགས་དེ་རེད། ཐོག་མ་མེད་པ་ནས་བརྒྱུད་ནས་འོང་བ་ཆོས་ཉིད་ཀྱི་ཐོབ་པ། ཨ་ནི་ཇི་བཞིན་གྲུབ་པ་ཁྱད་པར་དུ་བྱས་ཏེ། འོ་དེ་འདྲ་བོ་ཅིག་རེད། འོ་དེ་ར། ད་ང་ཚོ་ག་རེ་ཟེར་ན་ད་འདི་ལ་ག་རེ་ཟེར་ན་ད་ལྟ་སེམས་ཅན་གྱི་སྐབས་སུ་ང་ཚོ་ཅི་ད་སེམས་ཙམ་པའི་ལུགས་ལ་རིགས་གཅིག་གི་ངོ་བོ་དེ་ག་རེ་ཟེར་འདུས་མ་འདུས་བྱས་ཆགས་ཀྱི་རེད་བ། འདོད། འདུས་བྱས་ངོ་བོ་ཆགས་ཀྱི་རེད་བ། འདོད། འདུས་བྱས་ངོ་བོ་ཆགས་པ་ཡིན་ན་ད་ལྟ་སེམས་ཅན་གྱི་སྐབས་སུ་ཨ་ནི་འདུས་བྱས་ཀྱི་ཨ་ནི་འདུས་བྱས་ཆགས་དགོས་པའི་ཁུངས་དེ་ལ་ཨ་ནི་ལུང་གི་སྒོ་ནས་ག་ཚོད་འགྲོ་ཡོད་རེད། རིགས་པའི་སྒོ་ནས་ག་ཚོད་འགྲོ་ཡོད་རེད།